བསམ་པའི་ལ། ཕུ་རུ་མཆོད་རྟེན་བཞེངས་པ་ལས་ད་རུ་བཟའ་ཚང་འགྲིག་པ་གལ་ཆེའོ་ད། དེ། སོ་སོའི་བཟའ་ཟླ་བུ་ཕྲུག་མཉམ་དུ་མི་ཚེ་རྒྱག་ཡ་དེ་ཧ་ཅང་གི་གལ་ཆེན་པོ་དེ་ཡོང་ན། ཨོ་དེ་རང་རང་དོ། སྙིགས་པོའི་དུས་སུ་ཉི་མ་ལོ་ལས་རིང་བའི་བརྩེ་བའི་ཆུང་འདྲིས་བྱམས་པ་ཡིད་ལ་ལྷང་ལྷང་དྲན་བྱུང་ང་ཙི། ཙི་ལིང་རྒྱལ་སྲིད་ད་ལ། མི་རྒྱ་ལ་དྲན་སྲིད་བྱུང་ང་དྲན་ཨེ། ཨ་མ་མ་ཁོ་དེ་དྲན་ད་དྲན། ཝེ། ད་གཉིད་སོ་ཅི། ཨ་ཙི། གྲོགས་པོ་ར། གཟིགས་མོ་ལྷན་རྒྱས། སྐུ་ཁམས་བཟང་། ད་དེ་རིང་ནོར་བུ་ཟླ་གཅིག་དང་ཟླ་གཅིག་གི་རོགས་པ། ཧ་པ། བགྲེས་པོ་དེ་འདྲའི་མི་ཅིག་ལ། ཆུ་ཚོད་10་པ་ཏག་ཏག་ལ་ཡོང་ནས་སྦྱོང་བརྡར་བྱེད་རྒྱུ་བྱས་པ་ཡིན། ད་ཡང་ག་རུ་ར་ཅིག་གོ་རྒྱུ་འདེབས་འགྲོ་ལ། ཨོ་ལོ་ལ། ག་གིའི་སྦྱོང་བརྡར་ལ། ཨོ་ང་ཚོའི་གྲོང་ཚོའི་ཀྲུའུ་རེན་ལགས་ཀྱིས་གསུང་ཡག་ལ་བྱས་ན་དེ་རིང་ཁ་སང་ཉེ་ཆར་རྫོང་ནང་དུ་དགོད་བྲོའི་གཏམ་གླེང་འགྲན་བསྡུར་ཞིག་ཡོད་པས་གསུང་གི་འདུག་ལ། ཨོ་དེ་ལ་ང་གཉིས་གཉིས་གྲོང་ཚོའི་ཚབ་ཞུས་ནས་འགྲན་བསྡུར་ནང་ལ་ཞུགས་ཟེར་གི། ད་ཡིན་ནའི་ལྷན་རྒྱས་ཚོ། ད་གིན་རོགས་པ་བགྲེས་པོ་དེ་ག་རུ་ར་ཅིག་ཕྱིན་པས་ན་ལ། ཨ་ཕ་བགྲེས་པོ་དེ་འདྲའི་མི་ཅིག་ལ། ཨ་ཙི་ད། ཝེ། ཨ་ཕ། ཨ་ཕ་བགྲེས་པོ་དེ་འདྲའི་མི། ཨོ། གདོན་འདྲེ་བཟོ་ར་ཞིག་འདུག་དེ་ནི། ཨ་ཙི། ཁྱེད་རང་གི་སྙིང་རྩ་མ་ཚོ་ཁོ་ཁུག་ཙུ་བྱས་པ་ཡིན་གྱི་སྤྱི་བཏང་གི། ཨོ་ད་འགྲིག་སོང་འགྲིག་སོང་། ཨོ་ལ། ད་དེ་ལས། ཨོ་ལ། འོ་རང་གཉིས་མར་སྦྱོང་བརྡར་དེ་མར་འགོ་བཙུགས་དོ་ཨེ། སྦྱོང་བརྡར་དེ་འགོ་བཙུགས་འདུག་ཨོ། ཨོ་ཨོ་ག་འདྲ་བྱས་འགྲོ་ལ། ལ། དོ་དགོང་བདག་གཉིས་གཉིས་ཀྱི་འཁྲབ་པའི་ནང་དོན་དེ་ག་ར་ད་ལ། རྣམ་པ་ལྷན་རྒྱས་ལ་ཞུ་ན་སྐབས་བཤད་བུད་ཙུ་ཅི་ཡོད་ལ། ལ་སྐབས་བཤད་བུད་ཙུ་ཅི་ཡོད་ལ། ཨོ་ཏག་ཏག་རྒྱ་ལ། འོ་ལ། ད་དེ་རིང་འོ་རང་གཉིས་ནས་མར་སྦྱོང་བརྡར་དང་ཆབས་ཅིག་ཡིན། འོ་ལ། རྣམ་པ་ལྷན་རྒྱས་གདོང་རུ་གཅིག་འཁྲབ་ནས་བཞག་དོ་ཨེ། ལྷན་རྒྱས་མདུན་དུ་གཅིག་འཁྲབ་འདུག་ལ། ཨོ། ཨོ་ག་དེ་ཡོང་གི་རེད་ག་དེ་ཡོང་གི་རེད། ད་བྱས་ན་འགོ་བཙུགས་ཤིག་ལ། ཀ་དེ་ཡིན་དོ་ལ། ཡོ་ཡོ། ལོ་ལོ་ལོ། དཀའ་ལས་པ་ཕས་བརྒྱབ་སོང་། ཨ་མོ། ལོངས་སྤྱོད་ཨ་མས་བྱེད་ཀྱི། གྲོང་ཤར་ཨ་མ་བག་གྲོ། རྒྱགས་པ་མ་ཆག་རང་ཆག་དེ་ཡང་ག་འདྲས་སེ་མིན། ད་དེ་ཁྱེད་རང་། ཨོ། དེང་སང་ས་ཆ་ག་ས་ག་ལ་ཕྱིན་པ་ཡིན་ནའི། ཨོ་ལ། ཁ་སྐྱ་འུ་རུ་རུ་རུ་ལ་དཀའ་ལས་རྒྱབ་མཁན་ཚང་མ་ནང་གི་པ་ཕ་མེད་ད། ད་ནང་གི་ཨ་མ་སུ་དོ་ཨེ། དེ་དཀའ་ལས་རྒྱབ་ཡས་དེ་ཚོ་ང་ཚོ་ཕོ་ཐུག་གི་འགན་འཁྲི་དེ་ཡོད་ན་ཨ་ཙི། ད་མ་གཞི་ད་དེ་རིང་ད། ཨོ། ད་ཡིན་ནའི་ལས་ནང་གི་ཨ་མ་ཁ་ཅིག་གིས། ཨོ་ལ། ནང་གི་པ་ཕས་དཀའ་ལས་ཁྲག་ཆིང་ཆིང་རྒྱབ་རྒྱབ་དངུལ་དེ་ཁུར་ནས། ཨོ་ག་ར་ཅི་ད། གྲོང་ཚོའི་ནང་ལ། ཨོ། རྒྱན་ཆ་ངོམ་རེས་དེ་ཚོ་གཅིག་བྱས། ཨོ། གྱོན་གོས་ངོམ་རེས་དེ་ཚོ་གཉིས་བྱས། ཨོ། ད་དུང་དེས་མ་ཚད། ཨོ་ལ། ཉི་མ་གནམ་ལ་ཤར་ཚེ་ཆང་ཁང་དང་ཇ་ཁང་ནང་རུ་ཞབས་དག་རྒྱག་གི་འདུག་གི་ས་དོ་ཝེ། ཏག་ཏག་ཏག་དེ་ཡོད་དེ་རང་དེ་ཡོད་དེ་རང་དེ་ལ། ཨོ། དེ་གཅིག་གི་མུ་མཐུད་ཁ་དེ་ཡིན་དོ་ལ། ཡོ་ཡོ། ཁ་ཅིག་སྐོམ་པའི་དུས་ལ་ཆང་ལས་སྦེ་རག་ཞིམ་པ། ཆང་མ་ལྷན་འཛོམས་བུ་ཁྲིད་ཡིད་ལ་ལྷང་ལྷང་དྲན་བྱུང་ལ། ཨོ། ད་རྒྱ་ལ། ལ། ངས་བྱས་ན་ཚོད་རང་གི་ལག་པར་ཡོད་དུས་རང་ཚོད་མ་ཟིན་ན། ཨོ་ལ། ཉི་མ་ཉིན་གཅིག་ཨ་ཅེའི་རྩར་ངས་ནོར་ཚར་ནི་ཡིན་ཟེར་པུས་མོ་བཙུགས་དུས་ངོ་ཚ་འདི་བཟོས་མ་ཡོང་ཝེ། ཨོ་ད་དེ་དྲན་དེ་ཤེས་སོང་། ད་གྲོགས་པོ་རང་ཤེས་བ་དེ་རང་རང་དེ། ཨོ། སྙིང་མིན་གཏམ་དཔེ་ལ། ཨོ། ཕུ་རུ་མཆོད་རྟེན་བཞེངས་པ་ལས་ད་རུ་བཟའ་ཚང་འགྲིག་པ་གལ་ཆེའོ་ད། དེ། སོ་སོའི་བཟའ་ཟླ་བུ་ཕྲུག་མཉམ་དུ་མི་ཚེ་རྒྱག་ཡས་དེ་ཧ་ཅང་གི་གལ་ཆེན་པོ་དེ་ཡོང་ན། ཨོ་དེ་རང་རང་དོ། ད་བྱས་ན་ག་ཨོ་ལ། གང་བྱུང་དཀྲོག་གཏམ་བཟོ་རྒྱུ་མེད། ཨོ། གང་བྱུང་དཀྲོག་གཏམ་ཉན་རྒྱུ་མེད། ཁྲིམས་ཀྱི་དྲ་བར་ཚུད་པའི་དུས། འགྱོད་པ་སྐྱེས་ཀྱང་ཕྱི་རེ་དྲགས། ཧ་པ་ཡང་དེ་ག་འདྲས་སེ་མིན། ད་དེ། ཨོ་ལ། དེང་སང་མི་ཁ་ཤས་ཅིག་གིས། ཨོ། གང་བྱུང་དཀྲོག་གཏམ་བཟོས་དང་གང་བྱུང་དཀྲོག་གཏམ་ཉན་པ་སོགས་བྱས་ན། ཨོ་ལ། ཉི་མ་ཉིན་གཅིག་ཡར་གཟིམ་ཆུང་སྦུག་ལ་གདན་འདྲེན་ཞུ་དུས། དེ་ནི་ཁོ་འགྱོད་པ་སྐྱེས་ནས་ཕྱི་དྲགས་མི་འདུག་ཨེ། ཏག་ཏག་དེ་ཡང་ཡོད་དེ་རང་དེ་ཡོད་དེ་རང་དེ། ཨོ། དེང་སང་མི་གཡོ་སྒྱུ་འོ་མ་ལས་ཚ་བའི་ཁ་ཤས་ཅིག་གིས། ཨོ། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་འདོན་གྱི་ཟེར་རོ། རྣམ་པ་ལྷན་རྒྱས་ནས་ཝེ་ཀོ་ཀོ་ཐིམ་ཡོད་ལ་གཟབ་གཟབ་གནང་ཤོག་ལ། དེ་རང་དེ། ད་ད་ཅིག་གི་མུ་མཐུད་ང་དེ་ཡིན་དོ་ལ། ལགས་སེ། ང་རང་གཅིག་པུའི་དུས་སུ་ཉི་མ་ལོ་ལས་རིང་བའི་བརྩེ་བའི་ཆུང་འདྲིས་བྱམས་པ་ཡིད་ལ་ལྷང་ལྷང་དྲན་བྱུང་ང་ཙི། ཙི་ལིང་རྒྱལ་སྲིད་ད་ལ། མི་རྒྱ་ལ་དྲན་སྲིད་བྱུང་ང་དྲན་ཨེ། ཨ་མ་མ་ཁོ་དེ་དྲན་ད་དྲན། ཝེ། ད་གཉིད་སོ་ཅི། ཨ་ཙི། གྲོགས་པོ་རང་གིས་ངའི་གཉིད་ལམ་སྐྱིད་པོ་སྐད་དེ་རང་དཀྲོགས་སོང་ཕ་ང་ལ། ད་ཉིན་མོའི་གཉིད་ལམ་མ་གཏོགས། ཨོ་ལ། འདི་ལ་ང་གཉིས་གཉིས་མུ་མཐུད་ནས་ཡིན་དོ། ལོ་ལོ་ད་མུ་མཐུད་གསུངས་བྱུང་ན་ལ། ཨོ། ཅ་ལག་ཆོ་མེད་ཞིག་དང་ཟ་ཡག་ཆོ་མེད་གང་ཡིན། ཨོ། ཝང་ཧུང་ལག་ཏུ་སླེབས་དུས་རྒྱུ་གཙང་སྤུས་གཙང་རྐྱང་རྐྱང་། ཏག་ཏག་དེ་ཡང་ཡོད་དེ་རང་དེའོ། ཨོ། དེང་སང་ཝང་ཧུང་ཉུང་ཤས་ཅིག་ད་ངོ་དང་ཚད་པ་ཚ་རྒྱུ་ཁོ་རང་མི་འདུག་ཨོ་ཝེ། ཨོ། དངུལ་བྱུང་ང་ད། དེ། སྲོག་མི་དགོས་ཟེར་གི་ཁོ་རང་རང་དེ་ལ། ཨོ་ད་དེ་ཡོད་དེ་པ་རང་དེ་ལ། ད་ཅིག་གི་ཆ་དེ་ཡིན་དོ་ལ། ལགས་སེ། ཆ་ཡོད་རྒྱུས་ཡོད་མེད་པའི་ཁྱུང་ཡིག་ནང་གི་བུ་མོ། སེམས་པའི་ཡིག་ཆུང་མ་བསྐུར་ཨ་ཅོ་བདག་པོ་ཡོད་དོ་ལ། ཨ་པོ་ད་དེ་ཡང་ག་འདྲས་སེ་བ་དེ་ནི། ཨ་པོ་དེ་ཡིན། ཨོ། དེང་སང་བུ་མོ་ཨ་ས་ག་སོ་ལངས་ཀྱོག་ཁ་ཅིག་གིས། ཨོ་ཨོ། ཁྱུང་ཡིག་ནང་ལ་བུ་མཐོང་ཚད་ལ་བཀའ་འདྲུང་བྱས། དེ། སྙིང་གཟུགས་དཀར་པོ་དེ་དམར་པོ་བཏང་ག་བྱེད་དོ། ཨོ། ད་རུང་དེ་མ་ཚད། ཨོ། སྟོད་ཆ་སེ་ཤིང་ཟ་མི་ད། ཨོ་ཁོའི་བུ་ལ། མེ་ཏོག་ར་མདང་ག་བྱས། ལག་པའི་སུབ་ད་ནོག་ཁྲེ་ཀྱོག་ཀུ་རེ་མེད་འགྲོ། ཨོ་དེ་ནི། ཨོ་དེ་ཨ་ཅུའི་སེམས་པ་སྡོད་ས་མ་སྡོད་ཆོག་ཕ་ནུ་ཀུ་ནི་ཟ་མི། ཨ་མ་དེ་དེ་ག་རེ་བྱ་བ་འགྲོ་ཨེ། ཨོ་དེ་ཨ་ཅེ་འཐུང་དུས་སེམས་ཆུང་འཁྲུག་ནི་ཟ་བ་ན། སེམས་ཆུང་འཁྲུག་དང་འཁྲུག་ལ། ཨོ། ཁྲེ་པོ་དེ་འདྲའི་ཨ་ཅུ་花心ཚ་ལ་མ་ཨོ་ནི། ད་花心ཚ་སེ་རང་དུ་ཨ་ཅུ་དེ་ག་འདྲས་བྱེད་བ་ན། ད་བྱས་ན་བྱ། ཨོ། བྱ་ཁང་ནང་གི་གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན་པ་སྲོག་ཆགས་གཅིག་གཏམ་གང་གི་ཉི་མ་ལགས་ལ་སྐྱབས་སུ། ཨ་མ་མ། དེ་ཉི་མ་ཞུ་ཞུ་དེ་འདྲ་བྱ་ཁང་ནང་ག་ར་ཕྱིན་གྱི་བསྡད་བ་རོ། ད་ཕལ་ཆེར་ཁོ་མི་ལ་རྒྱབ་བཤད་རྒྱག་གི་བསྡད་མིན་ན་ཝེ། ཏག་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 དེ་ཡོད་དེ་རང་དེ་ཡོད་དེ་རང་དེ་ཡོད་དེ་རང་དེ་ད་ཅིག་གི་བྱ་ད་ཉ་དེ་ཡིན་དོ་ལ། ལགས་སེ། ཉ་མོ་ཚེ་ཐར་བཏང་བའི་སེམས་པ་ཁྱེད་ལ་ཡོད་ན་བདག་གིས་དཀའ་ལས་བརྒྱབ་པའི་དངོས་གྲུབ་དེ་གནང་རོགས་གནང་དོ་ལ། ད་དེ་ཡང་ག་འདྲས་སེ་བ་དེ་ནི། ཨ་ཕ་དེ་ཡིན། ཨོ། དེང་སང་ལོག་པའི་ཉུང་ཤས་ཅིག་གིས། ཨོ། དགོས་པའི་ལས་མིའི་གླ་ཆ་དེ་ཁྱོད་ལ་སྲ་ཏག་ཏག་གང་མ་སྤྲད་འོ་བྱས། དེ། མི་དགོས་པའི་ཁས་ཉག་གི་མི་དུས་རུ་ནུ་རུ་ཞང་འདི་བླས་དེ་ག་ཅི། ནུ་རུ་ཞང་འདི་བླས་དེ་ག་ཅི། དེ་དེ་ཚོ་ད་ལྟ་ཞང་ན་མེད་ད་འོ་ན། ད་རང་ད་ད་བ་ད་ཞང་ན་དེ་འོ་ལ། ད་བྱས་ན་རྟ། ཨོ། རྟ་ཕོ་རྐང་རྩེད་མེ་འབར་རླུང་གིས་ཁྱེར་བ་ཨ་ཡི། ཧོ་མོ། རྒྱ་རྩིའི་འདབ་མ་ཐང་རུ། ཨོ། སྐད་གྲགས་དེ་བཞག་ས་དོ་ཝེ། བཞག་སོ་ལ། བཞག་སོ། རྒྱུག་རྒྱུག་བྱ་ཡང་སྒྲོལ་མའི་སྐད་གྲགས་དེ་རུ་བཞག་སོ། སྲོལ་རྒྱུན་རྒྱང་རྩིས་ལྟར་རྒྱུག་ཐོས་ཆེ་དེ་དངོས་གནས་ལྟད་མོ་ཆེ་སེ་ཡོང་དགོས་དེ་འོ་ཡོད་ཡོད་ཡོད། ཡོད་ཡོད། ཐ་མག་དུ་བ་འཕྱུར་འཕྱུར་ཐལ་དུས་དབྱིངས་སུ་ཐོས་ཀྱང་ལུས་ལ་གནོད་པའི་ལྟོ་དེ་ཨ་ཅུའི་རྩིས་དེ་མ་རེད་ད། ལུས་ལ་གནོད་པའི་ལྟོ་དེ་ཨ་ཅུའི་རྩིས་དེ་མ་རེད། སེ་སྒྲ་དེ་རང་རང་དེ་ལ། དེང་གི་བདེ་སྐྱིད་འཚོ་བ། ཨོ། གུང་ཁྲན་ཏང་གི་བཀའ་དྲིན། ཀྲུང་ཧྭ་མི་རིགས་56མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། སེ་སྒྲ། ཞི་མཐུན་ལྡན་པའི་ཁྱིམ་གྱི། ད་ཅིག་གི་མུ་མཐུད་ན་དེ་འདོ། ལགས་སེ། ན་རྒྱུ་ཚ་རྒྱུ་ཟེར་བ་ཨ་ག་དུས་གང་ཡོང་མི་ཤེས། སྨན་བཅོས་འགན་བཅོལ་དངུལ་དེ་ད་དུས་ཐོག་བསྐྱར་བ་གནང་རྗེས་ལ། ཨོ་ད་དོན་དག་དེ་ཚོ་གལ་ཆེན་པོ་གྲུབ་པ། འོ་དེ་ལ། རྣམ་པ་ལྷན་རྒྱས་ཚོ་ཡིན་གཅིག་མིན་གཅིག་སེམས་ལ་ཞོག་ཅེས་ཝེ། འོ་དེ་སེམས་ལ་ག་དེ་བཞག་ན་མེད་ད་ལ། ད་བྱས་ན་པ། འོ་ལ། པ་པ་ཆང་གིས་བཟི་སོང་། ཨོ། སེམས་ཆུང་སྡུག་གིས་བརྒྱངས་སོང་། སྐྱིད་པའི་མི་ཚེ་ཐུང་ཐུང་སྐྱོ་སྒོ་ངང་ལ་རྫོགས་སོང་ས་ད། ཕི་གོ། མི་བྱབ་ཆུང་གོ་དེ། ཕྱི་མིའི་མདུན་རུ་དཔའ་ཞུམ། ནང་མིའི་མདུན་རུ་སྟག་དང་འདྲ་བ་མི་བྱར་རྒྱག་སོར་གོ་དེ་ཨ། ཨོ་ཏག་ཏག་རང་དེ། ད་ཅིག་གི་ཐ་མ་དེ་འདོ། ལགས་སེ། ཕ་མའི་བཀའ་དྲིན་གསོ་བའི་སེམས་པ་བུ་ངར་ཡོད་ཀྱང་ཨ་ཅེ་དབང་ཤུགས་ཆེ་ནས་ཨ་ད་བཀའ་དྲིན་གསོས་དང་གུ་དྲན་སོ་ཨ་ཙི་གོ་དེ། ཙི་ལྷན་རྒྱས་གཟིགས་དང་ལ། རྒྱ་ལ་ཨ་ཅེ་རྩ་རུ་དེ་ཞེ་ནས་ཞིམ་རྒྱང་ལ་འགྲོ་གི་འོ་དྲན་ལ། ཨོ་ད་དེ་དེ་འདྲའི་སོ་ར་བྱིན་གྱིས་ར་བྱས་སུ་ལ། ཁྱེད་ཚ་ད་ཡིན་ནའི་རྣམ་པ་ལྷན་རྒྱས་ཚོ། ནམ་རྒྱུན་དེ་ཁྱིམ་ཚང་ནང་གི་དོན་དག་ཆེ་ཆུང་གང་ཡིན་རུང་ཕན་ཚུན་བསམ་ཤེས་དང་གྲོས་བསྡུར་བྱེད་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་ཨོ་དེ་རང་རང་བས་ལ་དེ་རང་རང་དེ་ལ། ད་བྱས་ན་བ། ཨོ་དེ་ལ། བ་མ་རྣམ་པ་མཛེས་པའི་ཨོ། པ་ཕའི་སེམས་པ་ཁྱེར་སོང་། ཨ་མས་མིག་ལོག་རྒྱག་གི། བ་མས་མིག་བཙུམ་རྒྱག་གི་ས་ད་ཝེ། དེ་ཡོད་དེ་རང་དེ། ཨོ། དེང་སང་ཨོ། ནང་གི་པ་ཕ་ཉུང་ཤས་ཅིག་གིས་སྡོད་མ་བཅུག་འོ་བྱས། དེ། ནང་གི་བ་མ་ལ་མིག་བཙུམ་གྲུབ་གྲུབ་ཅིག་རྒྱག་ཡོད་མ་ན་བསམ་འདུག་ཨོ། ནང་གི་པ་ཕ་ཁོ་གཟབ་གཟབ་གནང་ཞིག་ཝེ། ད་ཅིག་གི་མ་དེ་འདོ་ལ། ལགས་སེ། མ་གཞི་དེང་སང་ཁྲོམ་ལ་ག་རེ་དགོས་དགོས་ཡོད་ནས་ཨ་རྫུན་མ་གོ་མང་དག་ཆོད་ནས་ངོ་མ་གོ་གང་ཡིན་མི་ཤེས་ཨ་ཙི་གོ་དེ། ཏག་ཏག་རང་། ད་དེ་རིང་ཁ་སང་མ་ནས་ཁྲོམ་ལ་ཉོ་ཆ་རྒྱབ་ལ་ཟེར་ནས་ཉོ་ཆ་ཟེར་ལ་འགྲོ་གི་ཟུར་འདུག་ཨེ། ཨོ་ད་དེ་འདྲས་བྱིན་གྱིས་ར་བྱིས་ལ་རྫུན་མ་མང་དེ་མང་དྲགས་ནས་ཙི་གོ་དེ། ད་བྱས་ན་རྩ། ཨོ་ལ། རྩྭ་སྣ་ཆུ་སྣ་འཛོམས་པའི་ཡུལ་འདི་གམ་པའི་གཞུང་ལ། ཨོ། མི་རྒྱུད་སྤུས་ཀ་དག་པ་ཨོ་ལོ་ཏ་རའི་ཕ་ཡུལ། རྩེ་གྲ་དེ་རང་རང་དེ། རྩ་ལུ་གྲགས་པ་ཆག་ཆག་བྱང་ཐང་ཨ་བུའི་ཆ་ལུགས། བང་གོ་གྲགས་པ་ཆག་ཆག་ཨ་ཁྱིམ་མཚེས་ཨ་མའི་ཆ་ལུགས། དེ་རང་རང་དེ། རྫ་ཆུ་གསེར་གྱི་ཟམ་པ་རྒྱ་བོད་མི་རིགས་མཐུན་སྒྲིལ། ཨོ། བློ་སེམས་གཅིག་ཏུ་བསྒྲིལ་ནས་ཀྲུང་གོའི་ཕུགས་འདུན་བཏོད་ཡོད། དེ་རང་རང་རེད་རྩེ་གྲ། འོ་ཞྭ་མགོ་ལ་གོན་ནས་ཞུམ་པའི་དབྱིངས་འདི་སྟོན་དུས་སྨན་ཆུང་བུ་མོའི་སེམས་པ་ཨ་རང་དབང་མེད་པ་ཁུག་སོ། ཁུག་སོ་ཁུག་སོ། རང་དབང་མ་ལ་ཁུག་སོ། ཨ་ཙི། ད་མུ་མཐུད་ཞྭ་དེ་གསུངས་བྱས། ལགས་སོ་ལགས་སོ། ཞལ་རས་དཀར་གསལ་ཟླ་བ་བུ་མོའི་དབྱིངས་དང་བསྟུན་སོ། ཁ་འཇམ་གདིང་ནག་འཁྱིལ་ནས་ཨ་ཅོ་ལ་མགོ་སྐོར་མ་གཏོང་ཝེ། པ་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 པ། མགོ་སྐོར་མ་གཏོང་མི་ད་ཝེ། པ་པ་པ་པ། མགོ་སྐོར་གཏང་གི་རེད་ཚོ་ཡོད་ཀྱི་འོང་ཡོད་ཀྱི། ཨོ་ལ། བཟས་ན་ཁ་ལ་ཞིམ་པ། བལྟས་ན་མིག་ལ་མཛེས་པ། ཡུལ་འདི་གམ་པའི་ལུག་ཤ་སྐད་གྲགས་གང་སར་ཁྱབ་སོང་། དེ་རང་རང་དེ། ཨ་རི་འུ་རི་མ་ན་བདག་གི་དབུ་ཁྲིད་བཟང་པོ། ཨོ། སྲིད་གཙང་སྡོམ་པ་ཤོར་དུས་འགྱོད་པ་སྐྱེས་ཀྱང་ཕྱི་དྲགས། ཏག་ཏག་རྩེ་གྲ་རང་གསུངས་སོང་། སྒྲིག་སྲོལ་སྒྲིག་ལམ་ནས་འགན་འཁྱེར་མི་དེ་ཚོའི་གྲས་ལ་དེ་འཇོན་གི་དེ་འདྲས་ཅི་ད་དགོས་ད་དགོས་རྩེ་གྲ་གསུངས་སོང་། ཨོ། ད་ཅིག་གི་ཡ་དེ་འདོ། ལགས་སེ། ཡ་རབས་ལྡན་པའི་ངང་ནས་ཨ་ཁྲོ་སྐོར་བཏང་བ་གནང་དང་ཨ་དེ་མ་ཐང་མའི་ནང་ལ་ཁྱིམ་དུ་ལོག་རྒྱུར་སྒུག་ཡོད་དོ་ལ། ཨོ་ག་འདི་གྲོགས་གསུངས་སོང་། རྣམ་པ་ལྷན་རྒྱས་ཚོ། ང་རང་ཚོའི་རང་གཞན་གཉིས་ཀ་གི་བདེ་འཇགས་ཆེད་དུ་འཕྲུལ་འཁོར་བཏང་དུས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་ཞིག་ལ། དེ་རང་རང་དེ་ལ། ད་བྱས་ན་ར། ར། ཨོ། རང་ལ་དགོས་པའི་འཚོ་བའི་ཆེད་དཀའ་སྡུག་འཕྲད་ཀྱང་བློ་མི་ཕམ། དཔའ་ངར་ཆེན་པོས་མདུན་དུ་བསྐྱོད། འབྲས་བུ་བཟང་པོ་ཐོབ་ངེས་ཡིན། དེ་རང་རང་དེ་ཙི་ཏྲ། ལེགས་པ་ཐམས་ཅད་སྟོན་པའི་ཕྱིར། དགེ་བའི་བཤེས་གཉེན་ཕ་དང་འདྲ། ཉེས་པ་ཐམས་ཅད་བཟློག་པའི་ཕྱིར། དགེ་བའི་བཤེས་གཉེན་མ་དང་འདྲ། སྨག་རུམ་གྱི་མུན་པ་སེལ་ནས་མུན་སེལ་གྱི་སྒྲོན་མེ་གནང་མཁན་ཙི་ཏྲ། ཤིང་འདི་ཤིང་ནགས་འཛོམས་པ། བྱིའུ་ཆུང་གསུང་སྐད་སྙན་པ། དེ་ལས་གྲོ་མོའི་གཞུང་གི་ཨ་ཅོ་ཡིན་ན་བསམ་བྱུང་། ཨ་པ་པ་པ། སེམས་པ་ཤོར་བ་མི་དང་མཉམ་དུ་འགྲོ་རྒྱུ་བྱུང་ན་ཟ་རྒྱུ་དམ་ལས་མེད་ཀྱང་མཉམ་ཟ་མཉམ་འཐུང་ཞུས་ཆོག་ལ། དེ་རང་རང་རེད། ཧ་གོ་དོན་དང་འདྲ་བའི་སྨྲ་བཟང་དྲང་པོའི་གཏམ་དེ་ང་དང་གྲོགས་པོ་གཉིས་ཀྱིས་ཁྱེད་རྣམ་ཚོའི་ཕྱོགས་ལ་ཞུས་དོ་ལ། ཙི་ཏྲ། ཨ་མ་གཅིག་གི་བུ་ཕྲུག་མི་རིགས་56། ཀྲུང་ཧྭ་ས་གཞི་ཆེན་པོར་བཞད་པའི་མེ་ཏོག་ལྔ་དྲུག་ཨོ་ག་འདི་ཁྲེའུ་ཨོ་ལ། ཨོ་རྣམ་པ་ལྷན་རྒྱས་ཚོ་ག་འདྲ་རེ་ཞིག་བྱུང་སོང་ལ། ཨ་པ་ལ། ག་འདྲ་གྲོགས་བྱུང་སོང་ལ། ཨ་པ་ལ་དུ་ལ་དུ་ད་ཉིན་ཉིན་འགྲན་བསྡུར་ལ་ཞུགས་ན་ཡོང་གི་རེད་ད། ཨ་པ་ཡོང་གི་རེད་ད། ཨ་ཙི་ག་འདྲ་གྲོགས་ཡོང་གི་རེད་ལ། ད་བྱས་ན་ང་གཉིས་ཀྱིས་རྣམ་པ་ལྷན་རྒྱས་ཚོ་ལོ་གསར་པ་འདིའི་ནང་། སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན།